རྒྱུ་འབྲས་མགོ་རྟིང་ལོག་རེད་ད། དེ་ལ་ཡིད་ཆེས་བྱས་ན། ག་རེ་བྱས་ནས་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་ཚུལ་དེ། མགོ་གཞུག་བར་གསུམ་དུ་ཆ་ཚང་བ་རྩིས་སྤྲད་མཁན་དེ་སུ་རེད། ཁོ་ཆགས་བསྡད་ཀྱི་ཡོད་རེད། ཁོ་ག་འདྲ་ཟེར་ནས་ཆགས་རེད་ཟེར་ལབ་ན། དེ་ག་ཚོ་ཧང་ཤེས་བྱས་ན་འགྲིག་གི་མ་རེད་བ། ལི་ཐང་རྫོང་གི་ཀུང་ཨན་ཅུས་ཀྱི་ཅུས་ཀྲང་ཟེར་བ་ར་ལ། ཅུས་ཀྲང་ཟེར་དེ་གོ་ལ་པུ་ལི་སི་གི་དཔོན་པོ་ཆུང་ཆུང་དེ་རེད། ད་རྫོང་གཅིག་གི། དེའི་མིང་ལ་ག་རེ་ཟེར། བཀྲ་ཤིས་ཅུས་ཀྲང་ཟེར་བ་རེད། ཡོངས་གྲགས་ཀྱི་ཐོག་ལ། ཕ་ཡུལ་ག་རེད། འབའ་པ་རེད། རྒྱ་མ་རེད། བོད་པ་རེད། བཀྲ་ཤིས་ཅུས་ཀྲང་ཟེར། བཀྲ་ཤིས་ཅུས་ཀྲང་གི་མཉམ་དུ་རྩི་བྲག་གླང་པོ་གྲོགས་པོ་བློ་རྡོར་རེད། རྩི་བྲག་གླང་པོ་བོད་ཀྱི་དེ་པ་ལ་ས་ཆུ་ཁུལ་དུ་འགྲོ་དུས་སྐོར་ལ། མི་འདོད་རེ་ཐང་ཉེ་འཁྲིས་ཤིག་ཏུ་བཀྲ་ཤིས་ཅུས་ཀྲང་གིས་ཨ་ནི་བས་ཁོ་རང་གི་མོ་ཊ་རང་བཏང་ནས་ཁྲིད་ནས་ཚུར་བསྐྱལ་འགྲོ་གི་རེད། དེ་ཡིན་དུས་སྐོར་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་ཚུལ་ཆ་ཚང་བ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་ཁོ། དེ་ལ་རྩིས་སྤྲད་ནས། མཐའ་མ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཇུ་མཁན་དེ་བཀྲ་ཤིས་ཅུས་ཀྲང་ཆགས་བསྡད་ཡོད་རེད། དེ་ཡིན་པ་དེ། ཁོ་གིས་ཨ་ནི་བས། དངོས་ཤུགས་བརྒྱུད་གསུམ་ནས་ཐབས་ཤེས་མང་པོ་བཏང་ཡོད་རེད་པ། ག་རེ་ཟེར་ན། ཁོ་གིས་ཨ་ནི། རྒྱ་གར་ནང་ལ་པར་ཆས་རྫིག་པོ་ཞེ་པོ་ཅིག་ཉོས་ནས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་སྤྲད་པ་ཡིན། ཁོ་རང་རང་གི་གྲོགས་པོ་བློ་རྡོར་ཚང་མ་ལ་བཤད་ཡོད་རེད། ངས་ཤེས་ཀྱི་ཡོད་དེ་ཁོ་ག་རེ་བྱས་ཡོད་མེད་དེ། རེད་པ། ད་ག་ནང་བཞིན་གྱི་ཁོ་གིས་དཔེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་ག་རེ་བྱེད་འོ་འདུག་ལྟོས་ནས་དངོས་ཤུགས་བརྒྱུད་གསུམ་ནས་གསང་བ་ལྟ་མཁན་དེ་འདྲ་མང་པོ་བཏང་ཡོད་རེད། མི་མང་པོ་བཞག་ཡོད་རེད་ཁོ། ཧོ། དེ་འདྲའི་ཞིག་ནས་དེར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མ་ཟིན་གྱི་གོང་ལ་ཁོ་གིས་བཤད་ཡོད་རེད། དེ་ཚོ་ཁོ་རང་ཚོ་གྲོགས་པོ་བློ་རྡོར་ཧ་མོ་གྲོགས་པོ་བློ་རྡོར་བྱས་དེ་རིང་ཁ་སང་དགྲ་ཁ་གཏད་ཆགས་ཏེ་འགྲོ་བསྡད་མཁན་དེ་འདྲ་ཡོད་རེད། དགྲ་ཁ་གཏད་ཆགས་རོགས་དངོས་གནས་ཁོ་ལས་ཀ་དེ་འདྲ་བྱས་པ་ཡིན་ན། ཨོ། ཁོ་གིས་ད་ད་རེས། ད་འདི་མ་ཟིན་གོང་ལ་དུས་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཇུ་དགོས་རེད་ད། འཇུ་དགོས་རེད་ད། འོ་འདི་ཟེར་ནས་བཤད་དེར། ད་འདི་ཧང་སང་ཡ་ཅིག་མ་རེད་རོ། ད་ཁ་ཨ་མི་རི་ཀ་ནང་འགྲོ་ནས་ཟེར་ཨ་ནི་གློད་རོགས་ཞེས་ནས་སྐད་རྒྱག་གི་ཟེར་བ་རེད་ད་དེ། ག་བ་སླེབས་སོང་སྐད་ཆ་དེ་རོ། དེ་ཅི་རེད། འདི་ཚོ། དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ད་ལྟ་ཚེ་བཀྲ་དང་ད་ལྟ་བཀྲ་ཤིས་ཅུས་ཀྲང་ཟེར་མཁན་ཁོ་གཉིས་འབྲེལ་བ་ག་འདྲས་ཡིན། ག་རེ་རེད་ཟེར་ན་ཁོ་རང་ཧ་མོ་བལ་ཡུལ་བསྡད་ཡོད་རེད་པ། བལ་ཡུལ་བསྡད་ཡོད་རེད་པ། རེད། ད་དེ་མང་པོ་ཡོད་རེད་མི་ཤེས། བལ་ཡུལ་བསྡད་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། ད་ལྟ་རྒན་གྱིས་རིང་གསུངས་སོང་ད་གིན། རེད། ག་རེ་ཟེར་ན་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་བྲིས་དེ་ཁྱེར་ཏེ་ངས་དང་དེ་ཚོ་མང་པོ་ཅིག་ཤེས་འདུག་འོ་དེ། དེ་དངོས་ཡོད་ཆགས་བསྡད་ཀྱི་ཡོད་རེད་ཁོས་བཤད་རྒྱུ་དེ། ཁོ་རང་བཤད་རྒྱུ་ཅིག་ཡོད་རེད་པ་ད། ག་འདྲ་ཟེར་རེད་ཟེར་ན་ཁོ་ཧ་མོ་བལ་ཡུལ་བསྡད་ངེས་དེ་སྐབས་ལ་ལག་པ་གཉིས་དུ་ཆགས་བསྡད་ཡོད་རེད། ལག་པ་གཉིས་ཆགས་བསྡད་ཡོད་རེད། དེ་ཆགས་བསྡད་མཁན་མི་ཉུང་ཉུང་མ་རེད་དེ་ཧ་གོ་མཁན་མི་མང་པོ་རེད། མི་ཉུང་ཉུང་མ་རེད་ད་རྩ་བ་དེ་བརྒྱུད་རིམ་དུ་ཞུས་ན། ཁོ་བལ་ཡུལ་ལ་བསྡད་ངེས་དེ་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་བདེ་སྲུང་དེ་ཚོ་གིས་བོད་ཀྱི་ནང་ལ་མི་ནོར་གལ་ཆེ་ཆེ་ལ་ཡི་གེ་བཏང་ས་མང་པོ་ཡོད་རེད། ཡི་གེ་བཏང་དགོས་ཡ། ཡི་གེ་བཏང་དགོས་ཡ་དེ་རྡ་རམ་ས་ནས་ཡ། རྩི་བྲག་གླང་པོ་ལག་པ་ནང་སླེབས་ཀྱི་ཡོད་རེད་ཡི་གེ་དེ། རྩི་བྲག་གླང་པོ་གིས་བོད་ནང་མི་དེ་གི་ལག་པ་ནང་སླེབས་ཀྱི་དགོས་ཀྱི་ཡོད་རེད། དེ་འདྲ་གི་ལག་པ་ཡི་གེ་དེ་ཁོ་ག་རེ་བྱས་ནས་སླེབས་ཀྱི་ཡོད་ཟེར་ན། རྒྱ་མི་གི་གསང་བ་ལས་ཁང་ལ་མར་སྤྲད་ཀྱི་ཡོད་རེད་ཁོ། བལ་ཡུལ་ལ། བལ་ཡུལ་ལ་མར་སྤྲད་ཀྱི་ཡོད་རེད། དེ་ཕར་སྤྲད་ནས་དེ་ཚོ་གི་ཨ་ནི་ཅིག་དེ་བྱེད་དགོས་ཡ་ཚང་མ་མ་ཤེས་ཕར་སྤྲད་ནས་ཨ་ནི་ཡ་ཡིག་ལན་དེ་ཨེ་སླེབས་འོང་བ་རེད། ཡིག་ལན་སླེབས་འོང་ནས་ཡིག་ལན་དེ་ཡང་རྩི་བྲག་གླང་པོ་ལག་པ་ནང་སླེབས་ཀྱི་ཡོད་རེད། རྩི་བྲག་གླང་པོ་ལག་པ་ནང་ཡིག་ལན་སླེབས་འོང་ཚར་དུས་སྐབས་ལ་ཡང་ཁོ་དེ་རྒྱ་ནག་གི་ལས་ཀ་བྱེད་མཁན་དེ་ཚོ་ལ་སྤྲད་དགོས་ཡ་ཚོ་ལ་ཀོ་པི་རྒྱག་སྟེ་ཕར་སྤྲད། རེད་པ། དེ་ཚོ་ཕར་སྤྲད། ཨ་ནི་ཡང་རྡ་རམ་ས་ལ་བཏང་བ་རེད། རང་འཇགས་ཡང་བཏང་བ་རེད། ད་ལྟ་ས་ཕྱོགས་ག་བ་ཡོད་པའི་དེ་གསལ་པོ་ཧ་གོ་གི་རེད་པ། ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་ཁོ། དེ་ག་ནང་བཞིན་གྱི་ཨ་ནི་ག་ས་དེ་ཚོ་གྲོགས་པོ་མང་པོ་ཁོ་མཐོང་ཡོད་རེད་ཁོ་གི་ལས་ཀ་དེ་ཚོ། ཞེད་སྣང་བྱེད་ཀྱི་ཡོད་རེད་ཁོ་ལ། ལགས་སོ། ད་ཡི་གེ་དེ་འདི་རེད་ག་ཟེར་ན། ད་ག་རེ་ད་མང་ཤོས་ཅིག་ད་བདེ་སྲུང་ལས་ཁུངས་ཡི་གེ་ཆགས་ཀྱི་རེད་པ། འོ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་ཡི་གེ་ཡོད་རེད། འོ་འདི་ཡོད་འདུག་པ། རྒྱལ་བ་རིན་པོ་ཆེའི་ཡི་གེ་ཡོད་འདུག་པ། བྱས་ཙང་འདི་ག་རེ་ཟེར་ན་རྡ་རམ་ས་གི་ཡིན་ན་ཡི་གེ་དེ་གི་ཡི་གེ་གལ་ཆེ་བ་དེ་ཚོ་ཡ། ད་རྩི་བྲག་ལག་པ་ནང་སྤྲད་ག་བཏང་བ་རེད་བལ་ཡུལ་ལ། ཁོ་བལ་ཡུལ་བསྡད་ཡོད་རེད་པ། འོ་རེད། ཁོ་ལོ་མང་པོ་བལ་ཡུལ་བསྡད་ཡིན་པ། རྩི་བྲག་ལག་པ་ནང་སྤྲད་དགོས་རེད་ཡི་གེ་དེ། རྩི་བྲག་ལག་པ་ནང་སྤྲད་ནས་ཨ་ནི་ཡི་གེ་དེ་ཁོ་རྒྱ་ནག་གི་གསང་བ་ལས་ཁང་ལ་ཕར་སྤྲད་དགོས་འདུག་ཕར་སྤྲད་ནས་ཁོ་ལག་པ་གཡུགས་ནས་ལྷ་ས་བར་དུ་འགྲོ་དགོས་རེད་པ། དེ་ནས་ཁོ་ཚོས་ལྟ་དགོས་ཡ་ལྟ་ཚང་མ་ལ་ལྷ་ས་སླེབས་དུས་སྐབས་ལ་ཁོ་ལག་པ་ཕར་སྤྲད་ཡོད་རེད། ཁོ་ལག་པ་ཕར་སྤྲད་ཡོད་རེད། དེ་ནས་ཡང་དེ་ལ་ཡིག་ལན་གལ་ཆེ་བ་ཡང་བཏང་དགོས་དུས་མི་ཡིག་ལན་བཏང་དགོས་རེད་པ། ཡིན་ན་ཡང་ཡིག་ལན་བཏང་མཁན་དེ་གི་རྩི་བྲག་ལག་པ་ནང་སྤྲད་ཀྱི་རེད་པ། རྩི་བྲག་ལག་པ་སྤྲད་རྩི་བྲག་གི་དེ་གསང་བ་ལས་ཁང་ནང་སྤྲད་ཨ་ནི་ཁོ་བལ་ཡུལ་སླེབས། བལ་ཡུལ་ནས་དེ་ནས་ལག་པ་ནང་ཁོ་ལག་པ་ཚུར་སྤྲད་ཀྱི་རེད་པ། ཨ་ནི་ཚུར་སྤྲད་ནས་ནི་ཁོ་ཕར་བཏང་དགོས་རེད། ཁོ་ལས་ཀ་དེ་འདྲ་ཞིག་ནས་བསྡད་ཡོད་རེད་ད། དེ་ག་དེ་ཚོ་ག་རེ་གི་ཆེད་དུ་རེད་ཟེར་ན་གཞན་པ་ཁ་ཁུ་གི་ཆེད་དུ་མ་རེད། དངུལ་རང་གི་ཆེད་དུ་རེད་རེད་པ། འོ་ན་ཁོ་ལ་དེ་འདྲའི་གི་འགྲོ་སོང་དེ་ཚོ་ག་བ་ཡོད་རེད་ག་རེ་བྱས་པ་རེད་ཟེར་ལབ་ན། ཁོ་གི་ནེ་པ་ལི་གི་ཨ་ན་པ་ན་ཟེར་ཞིག་འདུག་དེ་ཚོ་ལ་བཀའ་རོགས་ཞིག་ནས་སྐྱེལ་དགོས་རེད་ཁོ། རྒན་བདག་གིས་དེ་གསུངས་ར་བཀྲ་ཤིས་ཅུས་ཀྲང་ཟེར་མཁན་དེ་ག་རེ་རེད་ཟེར་ལབ་པ། འོ་རེད། སྤྱིར་བཏང་局长་ཟེར་ད་རྒྱ་སྐད་རེད་བ་ད། རེད་བ། ག་རེ་ཟེར་ལབ་ན་ང་ཚོ་ཟེར་ན་ད་རྫོང་གཅིག་གི་ཨ་ནི་ད་བདེ་སྲུང་ཟེར་བ་ད་བདེ་འཇགས་ཀྱི་ད་པུ་ལི་སི་གི་དཔོན་པོ་ཆེ་ཤོས་དེ་རེད་བ། ལི་ཐང་རྫོང་གི་དཔོན་པོ་ཆེ་ཤོས་དེ་པུ་ལི་སི་གི་ཟེར་ཡོད་ད། པུ་ལི་སི་གི་དཔོན་པོ་ཆེ་ཤོས་དེ་局长་ཟེར་གི་ཡོད་རེད་ཁོ་རེད། ད་ཁོ་དེ་ཚོ་ལ་འབྲེལ་བ་རྩིས་མཁས་པ་ཞེ་པོ་ཅིག་ཡོད་རེད་ཡ། དང་པོ་དེ་ལ་ཁོས་ཀྱི་ཨ་ནི་པའི་དབུས་གཞུང་ནས་ད་ཁྱོད་རང་ལ་ཡ་ཨ་ནི་ཅང་ཙེ་མིན་གྱི་ཨ་ནི་སྤུན་ཀྱག་ད་ཁོ་གི་ཡོད་ནི་མེད་འདི་ཡིན་ཟེར་བ། དེ་ནང་བཞིན་གྱི་དེ་ནས་དུ་མ་ག་རེ་ཟ། མི་མང་པོ་གིས་པར་རྒྱག་རྒྱུ་དང་དེ་ཚོ་ཁྱེར་ནས་སླེབས་ནས་ཨ་ནི་དེ་ཚོ་ཕར་བསྟན། དེ་ནས་ཁོ་ཨ་མི་རི་ཀ་གི་གཞུང་ཚབ་ནང་ལ་བསྡད་མཁན་གྱི་མི་དེ་ལ་འབྲེལ་བ་ཐུག་འབྲེལ་བ་དེ་ག་རེ་ཟེར་ན་ཁོས་ལི་ཐང་ལ་ཁྲིད། ཁོ་རང་བླ་མ་ཆེན་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས། དེ་ཚོ་ཁོ་རང་སྤུན་ཀྱག་དེ་ཚོ་ལ་དེ་ནས་ཕར་གསང་གྲངས་བསྒྲིགས་ཏེ་ཁོ་ཅིག་ཕེབས་བསུ་ཞུས་ཏེ་དེ་འདྲ་བྱས། ཁ་བཏགས་བཏགས་དེ་འདྲ་བྱས། ད་ཞི་ཅིན་ཕིང་ཟེར་མཁན་དེ་ཡང་བོད་པའི་གི་བླ་མ་གྲྭ་པ་ལ་དད་པ་ཞིག་འདུག་བ། ད་ཨའུ་ཙི་མིན་འདྲ་སང་དེ་ནས་འབྲེལ་བ་ཚུགས། དེ་ནས་ཁོ་གིས་བོད་ལ་ཡ་མི་མང་པོ་ཞེ་པོ་ཅིག་ཁ་ཐུག་ཨ་མི་རི་ཀ་བཏང་རེད་བ། མི་ཕལ་ཆེར་མང་པོ་རེད། ཉུང་ཉུང་མ་རེད། བཏང་གི་དུས་ལ་ད་ཡང་ཁ་ཐུག་ཁ་ཐུག་པ་སེ་དགོས་རེད་བ། པ་སེ་ཡིན་དུས་ལ་ད་ཁོ་གི་གཞུང་གི་དཔོན་པོ་གི་མི་ཁྱེར་ཨ་ནི་པད་ཤག་གི་ཐོག་ལ་འབྲེལ་བ་བཙུགས། དེ་ནས་ཤི་ནས་ཟེར། པ་སེ་བཟོ་བ་ལ་གོང་ང་局长་གི་ད་ལག་པ་ནང་ཡོད་པ་རེད་བ། བྱས་ཙང་དེ་ནས་པ་སེ་ག་ཚོད་དེ་ནས་འདུག་སེ་བཏོན་རེད། འོ་ད་ཁོ་རང་ལ་དགོས་ཡག་དེ་ཚོ་དེ་ནས་བཟོས། ཨ་ནི་ད་ཡང་ཅིག་ཁོ་རང་གི་མནའ་མ་འགྲོ་ས་དང་མ་དགའ་ས་དང་པད་ཤག་ཡོང་གི་མེད་ས་དེ་ཚོ་ཚང་མ་ཐམས་ཅད་ཁོས་མི་མང་པོ་ཅིག་གི་པ་སེ་དེ་ཚོ་རག་ཚར་དུས་སྐབས་ལ་ཚང་མ་བཀག་སྟེ་དེ་འདྲ་མང་པོ་བྱས་ཡོད་རེད། འོ་ད་ཁོ་གཉིས་འབྲེལ་བ་ཆགས་སྟངས་འདུག་སེ་རེད། ར་ཁ་གསལ་པོར་བྱས་ན་འདུག་སེ་ཆགས་བསྡད་ཡོད་རེད། ད་འོ་ན་དེ་འདྲའི་གི་རེད་བ། ཁོ་གི་རྫ་ལྗིད་པོ་གི་ལས་ཀ་དེ་འདྲ་བྱེད་ཀྱི་རེད་པས་ཟེར་ལབ་ན། བྱེད་ཀྱི་རེད། བྱེད་པའི་གི་དཔང་རྟགས་མང་པོ་ཡོད་རེད། རེད་བ། ཁོ་པད་ཤག་དང་མཐོང་སོང་ན་ཁྲེལ་དང་བཅས་ཀྱི་ངོ་ཚ་ཡ་ཟེར་དེ་ཚོ་དེ་རྩ་རང་ནས་མེད་རེད་བ། དེ་ཡིན་དུས་ག་ལ། ད་དེ་ནས་ང་ཚོ་བོད་ཡིག་ལ་ཡར་འབྲི་ནས་སྐད་ཆ་བཤད་ད་རེད་བ། ད་ཁོ་ད་ལྟ་ཁོ་གྲྭ་པ་ཡིན་ན་ག་རེ་ཡིན་ན་ད་ལྟ་བར་དུ་ཧ་གོ་མ་སོང་། གྲྭ་པ་དེ་འདྲ་ཅིག་ད་ཡོད་མ་རེད། རྩ་བ་རང་ནས་ཡོད་མ་རེད་བ། ག་འདྲ་ཞིག་ནས་ཡོད་མ་རེད་ཟེར་ལབ་ན། པད་ཤག་རྐུན་མ་བརྒྱབ་ནས་ཟ་བ་ལ་གྲོད་ཁོག་ཁོ་རང་ཡོད་མ་རེད། ད་དེ་འདྲ་གི་གྲྭ་པ་ཞིག་ག་ཡོད་རེད་བ། ང་ཚོ་གི་མདོའི་ནང་ལ་གྲྭ་པ་ཟེར་ཡ་དེ་མ་ཤོར་ཀ་ལྔ་ཡན་ཆད་ཟེར་བ་དེ་འདྲ་ཅིག་རྐུན་མ་བརྒྱབ་ན་གྲྭ་པ་ལོག་འགྲོ་རེད་བ་ད། དེ་ཡིན་དུས་ཁོ་ལ་ད་གྲྭ་པ་ཞིག་ད་ག་པར་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པའི་གི་བསྟན་དགྲ་ཆགས་ཀྱི་ཡོད་རེད། རེད་བ། ད་དཔེ་མཚོན་ཁ་ཤས་ཅིག་ཞུས་ན་མང་པོ་ཟ་རེད་ཟེར་ན་འགྲིག་གི་མི་འདུག་ཁ་ས་ས་ར་པུས་མོ་ར་ཁང་ཚན་གྱི་ཨ་ནི། སྒོར་མོ་འབུམ་22་ཅིག་ད་ཁོ་རང་ཚོ་གཞན་དག་དེ་འདྲ་ཅིག་གཡར་ཡ་བྱེད། དེ་ལས་ལན་ང་བཏང་གི་ལས་ཁོ་དེ་བ་ས་ལ་ཁ་ལས་བསྡད་ཞིག་ནས་གཞུག་གུ་སྤྲད་ཡོད་མ་རེད་བ། ཐེ་ཝན་ནང་ལ་ཨ་ནི་ད་ལྟ་ཁོ་གི་སྤང་བླང་ཆོས་སྤྱོད་ཅིག་ཅིག་ཟེར་གི་འདུག་བ། བྱས་ཙང་དེའི་ཚོད་ལ་ཡ་སྒོར་མོ་འབུམ་42་ཁང་གི་ནི་དེ་ཡང་ཁོ་ཁ་ལས་བསྡད་ནས་ཟ་རེད་བ། དེ་ནང་བཞིན་གྱི་ད་ལྟ་གནས་ནང་འཕེལ་རྒྱས་གླིང་གི་ནང་ལོགས་ལ་རྗེ་བཙུན་སྒྲོལ་མའི་གི་ཨ་ནི་རྒྱན་ཆ། ཨ་ནི་གཟུགས་བརྙན་གསུམ་པ། བསྟན་པ་སྐུ་གི་ཨ་ནི་རྒྱན་ཆ། འདི་ག་ནང་བཞིན་གྱི་ཨ་ནི་གུ་རུ་རིན་པོ་ཆེ་གི་ད་གདན་ལ་བསྡད་ཀྱི་པང་གདན་རེད་བ། དེ་འདྲའི་གི་མཁའ་འགྲོ་ཁྲི་ཐག་ཡིན་ཟེར་གི་བ་རེད་འཕེལ་རྒྱས་གླིང་། དེ་ཚོ་ཚང་མ་ཐམས་ཅད་ཁོ་རྐུན་མ་བརྒྱབ་ནས་རེད་བ། རྐུན་མ་བརྒྱབ་ནས། དེ་ཚོ་ཡང་ད་ག་མ་རེད་ད། ཁོ་དགོན་པ་ནང་པ་རྐུན་མ་བརྒྱབ་གནས་ནང་ཚེ་བཀྲ་ཤིས་ཟེར་མཁན་དེ་ལ་བཙོང་རེད་ཁོ། ཁོ་རང་གིས་ང་ཚོ་གི་དཔེར་ན་ཧ་མོ་ད་པུས་མོ་ར་གི་གྲྭ་པ་དེ་ཚོ་ཁོ་ཁ་ཤས་ཁ་ཤས་མགོ་སྐོར་བཏང་ཡོད་རེད། མགོ་སྐོར་ག་རེ་ཟེར་བཏང་མཁས་པ་ཞེ་པོ་ཡོད་རེད། ག་རེ་ཟེར་ན་དཔེ་ཆ་བཞག་ན་ད་ཅིག་པུས་མོ་ར་ཁང་ཚན་ནང་ལ་ལྷ་བསྟེན་གི་མིན་ཟེར་མདོག་མདོག་ཞིག་དེ་བསྡད་མཁན་དེ་ཚོ་ཁོ་གིས་ཨ་ནི་འབྲང་དང་དེ་ནས་རྒྱ་ནག་ལ་ཕར་རྩིས་སྤྲད་གི་ཡོད་ཟེར་ཁོ་གིས་འདིར་སྐད་ཆ་དེ་འདྲ་བཤད་ཡོད་རེད། དཔེར་བཞག་ན་དགུ་ཟུར་བླ་བྲང་གི་དཔེ་ཁྲིད་དགེ་རྒན་འདྲ་པོ་རེད། དེ་ཚོ་མཁས་གྲུབ་ཟེར་མཁན་གཅིག་ཡོད་རེད། དཔེ་ཆ་དཔེ་མི་སྲིད་སོ་པ་ཡག་པོ་རེད། ཚུལ་ཁྲིམས་བཟང་ཆེན་ཟེར་མཁན་གཅིག་ཡོད་རེད། བསྟན་འཛིན་ཚུལ་ཁྲིམས་ཟེར་མཁན་གཅིག་ཡོད་རེད། ཁོ་ཚོ་གསུམ་ཆ་ཧ་ལས་པོ་དཔེ་ཆ་ཡག་པོ་རེད། དགེ་ལུགས་རྒྱུགས་སྤྲོད་འགྲོ་ཡག་གི་སྐལ་བཟང་དེ་པ་ལྷན་ངེས་ཀྱི་གྲྭ་པ་གསུམ་རེད། ཉེས་པ་གང་ཡང་མེད་རྒྱུ་དེ་འདྲ་རེད་པ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཁོ་གི་རེ་རེ་གཉིས་གཉིས་ཤིག་ནས་ཚུར་མི་གི་འབྲང་ལ་ཡ་བཙོན་ཁང་ནང་པ་སྤྲད་རེད་པ། ཡ་ད་ཁོ་བོད་གཞུང་གི་ལས་ཀ་བྱེད་མཁན་རེད་ཅི་རེད་ནས་ནག་ཉེས་མང་པོ་ཅིག་བཙུགས་རེད། བཙུགས་ནས་དེ་ཚོ་ལོ་གསུམ་གསུམ་ཐམ་པ་བཙོན་ཁང་ནང་བསྡད་རེད། རེད་པ། གསལ་པོ་རེད། ད་དེ་ཚོ་ཁོ་རང་རང་གི་མི་ཤེས་བྱ་རྒྱུ་གི་ས་མཚམས་ལ་རེད་པ། ས་མཚམས་འབྲང་ལ། འགྲམ་གྱི་པུ་ལི་སི་ལ། ཨོ་དེ་གསང་བ་ལས་ཁུངས་ལ་རྩིས་ཏེ་འདི་འགྲོ་གི་རེད་འདི་འགྲོ་གི་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། འདི་ཡང་ཅིག་ད་ག་ཚོད་མི་ཅིག་འགྲོ་གི་རེད་ཟེར་ན་འགྲིག་གི་མ་རེད་པ། ག་རེ་ཟེར་ན་ཧ་མོ་འདི་བྱེད་དགོས་རེད་ད། ད་ཁོ་གི་ཁོ་ཚོ་གི་ཨ་ནི་རྒྱ་ནག་ལ་འགྲོ་ཡ་གི་པ་སེ་དེ་གི་ཀོ་པི་དེ་ག་ནས་རག་རེད་ཟེར་བ། དེ་ནི་མ་ནི་སྲིད་པ་ཧ་གོ་མ་རེད་བ། དཔེར་ན་ཕ་ཡུལ་མི་ག་རེ་ག་རེ་བཏགས་ཡོད་མེད་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཧ་མོ་འདི་བྱེད་དགོས་རེད་ག་རེ་ཟེར་ན། བདེ་སྲུང་ལས་ཁུངས་ཀྱིས་འདི་བྱེད་དགོས་རེད་ག་རེ་ཟེར། བོད་ལ་འགྲོ་མཁན་ཡོད་ན། བོད་ལ་འགྲོ་མཁན་ཡོད་ན་ཨ་ནི་པེ་ཤག་དེ་སྤྲད་དགོས་རེད། པེ་ཤག་སྤྲད་དགོས་རེད། པེ་ཤག་སྤྲད་པ་ཙམ་མ་ཟད་ཨ་ནི་མ་ཎི་ར་པོ་མང་པོ་ཞིག་སྤྲད་དགོས་རེད། མང་པོ་ཅིག་སྤྲད་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་འདྲ་པོ་དང་དེ་ཚོ་མང་པོ་ཅིག་སྤྲད་དགོས་རེད། དེ་ཡིན་དུས་སྒང་ལ་བོད་ལ་འགྲོ་མཁན་ཨ་ནི་འདི་ཚོ་གི་ བོད་ལ་འགྲོ་ཡ་གི་ད་ཅི་འདུག་ཨ། པ་སེ་ཅི་འདུག་ཨ། དེ་བེ་རི་ཕན་ཐོགས་པ་སེ་དེ། འོ་དེ་ཕོ་ཊོ་ཀོ་པི་དེ་ཁོ་ཚོ་ལ་སྤྲད། ཨ་ནི་ས་ཆ་ག་བ་ཡིན་གང་ཡིན་ཚང་མ་ཐམས་ཅད་མཐུ་བརྒྱབ་ཚར་བའི་རྗེས་ལ། ཨ་ནི་ཁོ་ཚོ་པེ་ཤ་ཏོག་ཙམ་སྤྲད་རེད། མང་ཤོས་དེ་མུ་ནེ་འདྲ་པོ་འདྲ་པོ་དང་ད་ཞི་བདེ་འདྲ་པོ་དེ་འདྲ་སྤྲད་ཡོད་རེད། བྱས་ཙང་དེ་གས་དེ་ཁོ་གི་སོང་ན་ཨ་ནི་བདེ་སྲུང་ལས་ཁུངས་ནང་རྡ་རམ་ས་གཞུང་ནང་འགྲོ་ནས་ཨ་ནི་ཁོ་ཚོ་དེ་འདྲ་དེ་འདྲ་བྱས་ཡོད་རེད། འདི་འདྲ་འདི་བྱས་ཡོད་རེད་ཟེར་ནས་དེ་གས་ཆ་ཚང་ཁོ་རྩིས་ནས་མ་ཡིན་པ་སྤྲད་རེད། དེ་གང་ག་ཁོས་རྩིས་སྤྲད། ཁོ་སྤྲད་པ་དེ་ཁོ་རང་རང་མ་ཤེས་རེད་དེ། གྲོགས་པོ་མང་པོ་ཞིག་ལ་བཤད་རེད། ངས་བྱས་པ་ཡིན་ཟེར་ཁོ་ངོ་སོ་ཁྱེར་ནས།